བཀྲ་ཤིས་བདེ་ལེགས། ད་དེ་རིང་ལོ་གསར་ཚེས་པ་2། ཨ་ནི་ང་ཚོ་ཨོ་རི་ས་གཞིས་ཆགས་ལ་སླེབས་བསྡད་ཡོད། རྒྱབ་ལོགས་ལ་སྤུན་ཀྱག་ཚང་མ་བསྡད། སྤུན་ཀྱག་འདི་འདྲའི་མཉམ་དུ་བྱས། ཨ་ནི་མདུན་ལ་ཡང་སྤུན་ཀྱག་ཁ་ཤས་ཤིག་པཱ་ལགས་དང་ཁོང་ཚོ་ཁ་ཤས་ཤིག་བཀྲ་ཤིས་བདེ་ལེགས། ཨ་ནི་ཨོ་རི་ས་ས་གནས་གཞིས་ཆགས་ཀྱི་ཡིན་ས་རེད། ཕྱི་ལོགས་ནས་ཕྱོགས་མཐའ་ཁག་ནས་ཕེབས་པའི་གི་མི་མང་འདི་ཚོ་ལ་མི་འདི་ཚོ་ལ་དེ་རིང་ཞལ་ལག་ཅིག་བཀྱག་གི་ཡིན་གསུང་གི་ང་ཚོ་ཕྱི་ལོགས་ནས་སླེབས་ཡོད་འདི་ཚོ་ལ། གང་ཅི་ཨོ་རི་ས་གཞིས་ཆགས་ཀྱི་ཀེམ་དང་པོ་རེད་དེ། ཀེམ་འདི་གི་མིང་ལ་ཅན་ད་གི་རི་ཟེར། ད་ས་ཆ་དེ་ལ་ང་ཕལ་ཆེར་ལོ་16་རྗེས་ལ་སླེབས་ཡོད། དེ་རིང་འདི་ལ་ལོ་16་རྗེས་ལ། སྐྱེ་ས་ལུང་པ་དེ་ལ་སྐྱེས་རེད། གནམ་གཤིས་ནི་ཧ་ལས་པའི་སྐྱིད་པོ་འདུག་སྤྱིར་བཏང་གི་ད་ཚོད་དུས་ཚོད་ལ་ཚ་བ་ཡིན་ན་ཅིག་ཡོད་ལབ་ཡོད་དེ། ད་ལྟའི་རྩིས་གཞི་ལ་ང་ཚོ་ལ་ནི་དཔེ་སྐྱིད་པོ་འདུག་ཡང་ཨོ་རི་ས་གཞིས་ཆགས་ལ། སྤུན་ཀྱག་ཚང་མ་རྒྱབ་ལོགས་ནས་ཡོང་གི་དེ། སྤུན་ཀྱག་ཆེན་པོ་ཡོད་རེད། དེ་ལ་ངའི་ཨ་མ་ལགས་ཀྱི་བརྒྱུད་ནས་ལའོ། ཨ་ནི་ཨོ་རི་ས་དེ་གཞིས་ཆགས་ཆེན་པོ་ཞེ་དྲག་ད་ཡིན་ས་མ་རེད་དེ། གཞིས་ཆགས་སྐྱིད་པོ་ཞིག་རེད་ཤག་སྔོན་མ་དེ་བ་ལ་ཡུལ་ལྗོངས་འདི་ཚོ་དེ་འདྲའི་སྐྱིད་པོ་ཡོད་པ་དྲན་གྱི་མི་འདུག་སྟེ། ད་ད་ཆ་བསམ་བློ་བཏང་དུས་བ་ལ་ཡུལ་ལྗོངས་ཞུ། ཁ་སང་ཡར་ཡོང་དུས་དོ་སྣང་བྱེད་དུས་ནི་ཡུལ་ལྗོངས་ཧ་ལས་པའི་སྐྱིད་པོ་རེད་ཤག་ཡུལ་ལྗོངས་འདི་ཚོ། གནམ་གཤིས་སྐྱིད་པོ། ཡུལ་ལྗོངས་སྐྱིད་པོ། ཨ་ནི་འགྲོ་ཕྱོགས་བདེ་པོ། ལམ་ཁ་འདི་ཚོ་སྔོན་མ་ནང་བཞིན་མ་རེད་ཤག་ཧ་ལས་པའི་ཡག་པོ་འདུག་ལམ་ཁ་འདི་ཚོ་ཧ་ལས་པའི། མ་རེད། ཨ་མ་ལགས་ལ་འདི་འདུག་མཇལ་དར་ད་ཡ་གི་ཕུལ་ཡ་འདི་དང་མཉམ་པོ་ཨ་མ་ལགས་མཇལ་དར་གཞན་ལ་ཕུལ་ཡ་ཆེ་རེད། ཡང་ཡང་འདི་ཡོང་བ་རེད། འདི་ཆེ་ཆུང་ཡོང་། པཱ་ལགས། པཱ་ལགས་ད་ཉི་མ་ཚུར་ཕྱི་རྒྱལ་ནས་ཚུར་ལོག་ཕེབས་ནས་ཕྱག་ལས་དང་པོ་གནང་ས་ཨོ་རི་ས་མ་རེད། རེད་རེད། ཨོ་རི་ས་རེད་བ། དེ་ལ་ལོ་ག་ཚོད་བཞུགས་རེད་པཱ་ལགས་དམ་ལ། ལོ་ཕལ་ཆེར་ལྔ་ཙམ་ཅིག་བསྡད་པ་རེད། འདི་བཞུགས་རེད་བ། ཨ་ལས། ད་དེ་ག་དུས་རེད། ཡེར་ག་དུས་རེད། ལོ་ག་དུས་རེད། སྤྱི་ལོ་1900། 60་ཐམ་པའི་ག་ས། 60་ཐམ་པ་ས། 68་ཀྱི་སྤྱི་ཟླ་12་ཀྱི་ཨེན་ཌི་ནས་ཕྱིན་བྱས་ད་ལོ་ལྔ་བསྡད་པ་རེད། ཚུར་ག་དུས་ལོག་རེད། རྒྱ་གར་ལ་ཚུར་ག་དུས་ཕེབས་རེད། རྒྱ་གར་ལ་ཡང་68་ཀྱི་སྤྱི་ཟླ་10་པའི་ནང་ཕེབས། 68་ཀྱི་སྤྱི་ཟླ་10་པའི་ནང་རྒྱ་གར་ལ་ཚུར་ལོག་ཨ་ནི་68་ཀྱི་སྤྱི་ཟླ་ག་ཚོད་ནང་འདི་ཨོ་རི་ས་ཕེབས་སོང་བས། འདི་དེ་68་ནང་69་ཨེན་ཨ་ལས། 69་ཨེན་ལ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 ། ཞང་ལགས། ཞང་ལགས་ད་དེ་ལ་བཞུགས་ནས་ལོ་མང་པོ་བཞུགས་རོགས་ད། ཨ་མ། རོ་ཡ། ཞང་ལགས། ང་ཚོ་ས་ར་བ་ཨ་དི་མི་རེད་ད། ས་ར་བ་ཨ་དི་མི་མ་རེད་ད། ད་མི་ང་ཚོ་འདི་རོ་བ་ཞང་ལགས། ང་ཚོ་ལ་མ་སོང་ནས་ག་ལོ་བར་ད་རིན་ཐང་ཅན་གྱི་མི་རོ་བ། རྒྱལ་རབས་དང་ལྡན་པའི་མི། མི་རྙིང་པ་གི་ཧིས་ཊི་རི་དང་འདི་ཚོ་ཚང་མ་ཡོད་རོ་ཞང་ལགས། རོ་ཞང་ལགས། ད་དེ་རིང་ང་ཚོ་ཐོབ་ཐོབ་རྒྱག་ལ་ང་ཚོ་ཚང་མ་སླེབས་སོང་། ཆ་ཤས་ཁྱོན་ནས་མེད་པས། ཞང་ལགས་བུ་མོ་གསུམ་ཕྱི་རྒྱལ་ནས་ལོག་སོང་། ཞང་ལགས་སྤུན་ཀྱག་བུ་མོ་ཆུང་བ་ཕྱི་རྒྱལ་ནས་ལོག་སོང་། ཞང་ལགས་སྤུན་ཀྱག་མང་པོ་ཅིག་ཕྱི་རྒྱལ་ནས་ལོག་སོང་། ཞང་ལགས་སྐྱིད་པོ་བྱུང་ཟེར། དེ་རང་སྐྱིད་པོ། ཨ་ལས་ཡ་ལ་འདི་ག་ཅིག་ཡོང་རེད་རེད། དེ་ད་མ་འོངས་པ་འཛོམས་ཐུབ་མ་རེད། འཛོམས་ཐུབ་ཐུབ་པའི་རེ་བ་རྒྱག་དགོས་རེད་ད་ང་ཚོ། རེ་བ་ཞང་ལགས། ཕྱི་ལས་ལ། ད་དེ་རིང་ང་ཚོ་ག་པར་ཕེབས་དགོས་རེད་ཞང་ལགས། ད་ང་ད་གིན་ངས་འགྲེལ་བཤད་ཡག་པོ་རྒྱག་ཐུབ་མ་སོང་། འོན་ཏེ་ལ་ག་རེ་གནང་ཡ་རེད། ག་རེ་རེད་ས་དེ་རིང་ང་ཚོ་ཕེབས་ཡ་དེ། དེ་རིང་ཁྱེད་རྣམ་ཚོ་ལ་ད་སྟབས་བདེ་གསོལ་སྟོན་ཅིག་ཕུལ་གྱི་ཡིན་གསུངས་འདུག་ཨ་ལས། དེ་ཕུལ་མཁན་དེ་སུ་རེད། ཀེམ་དང་པོ། ཀེམ་དང་པོ་ཅན་ད་གི་རི་གི་ཨ་ནི། སྤྱི་མི་ལྷན་ཁང་། སྤྱི་མི་ལྷན་ཁང་། ཨ་ལས་ལས། ལས་ལས་ལས། ཐེངས་སུ་ང་ཁྱེད་རང་ཚོ་འོན་དེ་རེད་ཤག་ད་དེ་རིང་ད་ངས་ཁོ་རང་ཚོ་ལ་སྒུག་ད་ཁོ་རང་ཚོ་ད་ལྟ་མང་པོ་ཞིག་ཡ་གི་འདུག་ཡ་གི། ངའི་ཨ་མ་ལགས་བྱས། ངའི་སིས་ཊར་བྱས། ཨ་ནི་ཀ་ཟིན་རེད་ཚང་མ། ཀ་ཟིན་གཅིག་ནི་ཊོ་རོན་ཊོ་ནས་རེད། ཀ་ཟིན་གཅིག་ནི་སུའི་ཙར་ལན་ནས་རེད། ཀ་ཟིན་གཅིག་ནི་ཨོ་སི་ཊྲེ་ལི་ཡ་ནས་རེད། ཨ་ནི་ཀ་ཟིན་གཅིག་ནི་ཕི་ལ་ཌེལ་ཕི་ཡ་ནས་རེད། ཨ་ནི་ང་ཚོ་ཨ་མེ་རི་ཀ་མི་ནི་སོ་ཊ་ནས་ཡིན། ང་དང་ངའི་ནང་མི། ལགས་འོང་། ད་གང་ཅི་རྒྱུན་རིང་པོ་ཞེ་པོ་ཅིག་བྱས་ནས་ང་ལོ་16་བྱས་ནས་ཞུ་བ་ནང་བཞིན་རེད། ལོ་16་བྱས་ནས་དེ་རིང་ཨོ་རི་ས་ལ་ཡོང་གི་ཡོད་སླེབས་ཡིན། ཨ་ནི་ངའི་ཨ་མ་ལགས་ད་ཁོ་རང་ཚོ་ད་ཕལ་ཆེར་ཉེ་ཆར་དུ་བ་ཕེབས་རེད། ད་ཀོ་བིཌ་ནས་སོ་ཅིག་ཕེབས་ཡོད་རེད། ལོ་ལྟར་རེ་བཞིན་དུ་བ་ལ་ཕེབས་ཀྱི་ཡོད་རེད། ད་འདི་ཀེམ་དང་པོའི་གི་ཚོགས་ཁང་རེད་སོང་། ཀེམ་དང་པོའི་གི་ཚོགས་ཁང་། ད་དེ་རིང་ང་ཚོ་དེ་ལ་ཕེབས་རེད། འདི་སི། བཀྲ་ཤིས་བདེ་ལེགས། འདི་སི། བཀྲ་ཤིས་བདེ་ལེགས། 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 ཚང་མ་ཕྱི་ལོགས་ནས་ཕེབས་ད་འདི་ཀེམ་དང་པོའི་གི་ཚོགས་ཁང་རེད་ཤག་དེ་རིང་ཞལ་ལག་བཏང་སའི་གི་ས་ཆ་རེད་ཤག་དེ་རེད་ཤག་ཁྱེད་རང་ཚོ་གཟིགས་རོགས། ད་30,000་ཞིག་ཐེབས་ང་ཚོ་ཀེམ་གྱི་ཐེབས་རྩ་ནང་ཡང་དུ་བོད་དེ་འདྲ་ཆགས་སོང་། དངུལ་ལྷག་འདི་ང་ཚོ་ཟུར་དུ་ང་ཚོ་པྲོ་ཇེཀ་གི་ཐེབས་རྩ་ཡིན་ཞེས་ང་ཚོ་ཀེམ་ཕྱི་མི་ལས་ཁུངས་ནང་ཡོད་ཞུ་གི། ད་ད་ལྟའི་ཆ་ལ་ད་ཀེམ་དང་པོ་ལ་སྤྱི་བཏང་གི་སྤྱི་པའི་གི་འདུག་ཅིག་ཞུ་ན་དཀའ་ངལ་ད་ཕལ་ཆེར་སེལ་བ་འདྲ་བོ་ཅིག་ཡིན། ཨ་ནི་ང་ཚོ་ཀེམ་དང་པོ་ལ་ཐེབས་རྩ་ཡི་འབུམ་18་དང་ཙག་ཙག་ཅིག་ད་ལྟ་ཡོད་ཞུ་གི། རོབ་ཅིག་ཞུ་ན་འབུམ་18་དང་10་བར་ཅིག་ཡོད། མ་འོངས་པ་ད་ལྟ་བར་དུ་ང་ཚོ་ད་ཆུ་འཐུང་ཆུ་ཡོད་ནས་ང་ཚོ་མི་སྒེར་བོ་རིང་གཉིས་གཉིས་ཡོད། ཀེམ་དང་པོ་མི་མང་ཚང་མ་གི་ཚབ་ཞུས་ནས་རྣམ་པ་ཚང་མ་ལོ་ལ་རེད། ད་ནང་བཞིན་གྱི་ཕྱི་ལོགས་བཞུགས་མཁན་རེད། དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ། ཨ་ནི་འདི་གི་བྱས་ནས་ང་ཚོ་ཀེམ་དང་པོ་གི་རྣམ་པ་ཚོ་ལ་ཞུ་ཡ་དང་པོ་གཅིག་ལ་ཀེམ་དང་པོ་ནང་ལ་སྤྱི་མི་རེད། བརྒྱ་དཔོན་རེད། དངུལ་གཉེར་རྩིས་པ་རེད། ཨ་ནི་རྒན་གཞོན་བར་གསུམ་གྱི་བར་ལ་དམ་ཚིག་དཔེ་གཙང་མ་ཡོད། དཔེ་མི་སྲིད་ཧ་རུ་བ་རུ་ཡོད། ལོ་གཞོན་པ་ཚོ་ཡིན་ན་བུད་མེད་ཚོ་ཡིན་ན་རེད། བུ་ཡི་ཚོ་ཡིན་ན་རེད། ཨ་ནི་ནང་ཁ་ཤས་ལ་བུ་ཚང་མ་ཕྱི་ལོགས་བྱས་ནང་ལ་རྒན་གོག་ཕ་ལགས་དང་ཨ་མ་ལགས་གཅིག་པོ་ཡིན་མཁན་ཚོ་ཡོད་ནས་ཐུགས་ཁྲལ་རྩ་བ་ཉིད་ནས་གནང་མི་དགོས་ཞེས་གླིང་སྡེ་ནང་ལ་ཞུས་ཡིན། ད་ལྟའི་ང་འདུག་ཅིག་ཞུ་གི་ཡོད། ཕ་མ་བསྡད་ཡོད་ནས་ཕ་མ་ག་རེ་དཀའ་ངལ་ཞིག་བྱུང་སོང་ནས་ང་ཚོ་གཞོན་པ་རེད། སྤྱི་མི་རྒྱ་དཔོན་འགན་འཁྱེར་ནས་གང་ལྟར་དཀའ་ངལ་ག་འདྲས་བྱས་ནས་འདི་སེལ་ཡ་གི་འདི་ང་ཚོ་ཀེམ་དང་པོ་ལ་དམིགས་བསལ་གྱི་ཡག་པོ་ཅིག་ཡོད་ཞེས་ཞུ་གི་ཡིན། ཨ་ནི་འདི་དང་མཉམ་དུ་ད་ངས་འདུག་སེ་བྱས་ནས་ཞུས་བཞག་ན་དེ་རིང་ཉིན་མོ་འདི་དམིགས་བསལ་གྱི་ལྷག་དཀར་སོང་ཙང་བར་སྐབས་ང་ཚོ་ལྷག་དཀར་དགོང་དག་སྒོར་གཞས་འཁྲབ་ཡ་དེ་མེད་པ་ཆགས། མེད་པ་ཟེར་ན་ད་ང་མྱ་ངན་མཚོན་བྱེད་འདྲ་བོ་ཅིག་བར་སྐབས་ང་ཚོ་ཀེམ་ནང་ལ་འདི་ཕལ་ཆེར་ལྔ་དྲུག་ཅིག་འདུག་སེ་བྱས་ནས་དུས་ཚོད་གཉིས་གཉིས་གསུམ་གསུམ་བར་ལ་འདུག་སེ་འདས་གྲོངས་ཕྱིན་དུས་ང་ཚོ་ལྷག་དཀར་འདི་བཀག་བཞག་ཡོད་རེད། དེ་ནས་ཚོང་ལ་ཕྱིན་ད་ལྟ་འགོ་ཚུགས་རྒྱུ་རེད། ད་དེ་རིང་ལྷག་དཀར་སོང་ཙང་དམིགས་བསལ་གྱི་རྣམ་པ་ཚོ་གི་མཚན་ཐོག་ལ་ཡ་དེ་རིང་དགོང་དག་ང་ཚོ་རྒྱ་དཔོན་དང་དངུལ་གཉེར་རྩིས་པ་གི་ལྷག་དཀར་གྱི་སྲུང་བརྩི་བྱེད་ཡ་གི་གྲ་སྒྲིག་འདི་སུ་ཡོད། རྣམ་པ་ཚོ་དགོང་དག་ཆུ་ཚོད་6་པ་ཙམ་ཕེབས་རོགས་བྱེད་ཞུ་གི། ལྷག་དཀར་གྱི་སྲུང་བརྩི་བྱེད་ག་ཨ་ནི་འདི་དང་མཉམ་དུ་ཨ་ནི་ཚེས་པ་6་ཉིན་མོ་ལ་ད་ང་ཚོ་ཀེམ་བར་སྐབས་དཔལ་འཛོམས་ཀྱི་འགོ་ཁྲིད་པའི་གི་བུད་མེད་ཚོ་གི་གཞས་སྣ་འཁྲབ་སྟོན་ད་འཁྲུངས་སྐར་སྒང་ལ་དཔེ་མི་སྲིད་ཡག་པོ་འདུག་འཁྲབ། ད་ནང་བཞིན་ང་ཚོ་ཀེམ་གྱི་འགྲན་བསྡུར་འདི་འདྲ་རེད། ཡང་ན་ཀེམ་བཞི་པ་ལ་དགོན་པ་ལ་རེད། གཞས་དཔེ་ཡག་པོ་འཁྲབ་འདུག་ཁོ་རང་ཚོ་བུ་མོ་དང་བླངས་རེད་ཤག་ལོ་ཆུང་ཆུང་འདི་རེད། བུ་མོ་12-13་ཞིག་འདུག་ཨ་ནི་ཁོ་ཚོ་ལ་འཁྲབ་ཆས་ང་ཚོ་ཀེམ་ངོས་ནས་གཅིག་ཡོད་དེ། ཡང་ཁོ་འདི་ཏག་ཏག་ཅིག་མ་འདི་ལྟོས། ཁོ་རང་ཚོ་འཁྲབ་ཆས་ཉོ་གི་ཡིན་ཟེར་ན་ནི་ཚེས་པ་6་ཉིན་མོ་འདི་ལ་ཉིན་གུང་ཞལ་ལག་རེད། དགོང་དག་ཞལ་ལག་རེད། ཉིན་རྐྱང་ང་ད་འདུག་བྱས་ནས་ཏམ་བུ་ལ་ནས་ཅིག་རྩེད་མོ་བྱས་ནས་ད་འདི་དཔལ་འབྱོར་འདུ་འགོད་རང་ཡིན་ཟེར་ཞུ་གི། ཚེས་པ་6་ཉིན་མོ་འདི་དགོང་དག་ང་ཚོ་དེར་རྩེད་མོ་རྩེ་ན་རེད། འདུག་བྱས་ནས་འདི་མགྲོན་ཤོག་ཅིག་གྲ་སྒྲིག་གནང་བསྡད་ཡོད། འདི་མགྲོན་ཤོག་འདུག་སེ་ཕེབས་རོགས། ཕལ་ཆེར་ག་ལེ་གི་འདུག་མ་ཕེབས་ཀྱི་རེད་ཟེར་ཞུ་གི། ཚེས་པ་6་ཉིན་མོ། ཨ་ནི། འོ་དེ་འདྲ་ཅིག་ཡིན། ད་ངས་ཀྱི་དེ་རིང་སྤྱི་མི་ཚབ་ཞུས་ན་རེད། རྒྱ་དཔོན་གྱི་ཚབ་ཞུས་ན་རེད། གཙོ་བོ་བྱས་ནས་ང་ཚོ་དེ་རིང་འཇམ་དབྱངས་ལགས་ཡ་འདུག་ཞིག་ཕེབས་ཤག་ད་ང་ལོ་གཉིས་ཀྱི་ཉམས་མྱོང་ནང་ལ་ཡ་ཀེམ་དང་པོ་ནང་ལ་ད་ང་ཚོ་གནས་ཚུལ་ག་འདྲས་ཅིག་བྱུང་ཟེར་ནས་གྲོས་བྱེད་ས་གཙོ་བོ་ཅིག་འཇམ་དབྱངས་ལགས་ཆགས་བསྡད་ཡོད། འཇམ་དབྱངས་ལགས་ལོ་དེ་འདྲའི་བགྲེས་པོ་ཅིག་རེད། ཡིན་ནའི་ག་རེ་གནད་དོན་ག་འདྲས་ཅིག་སྒང་ལ་ཡིན་ནའི་ང་བཀའ་འདྲི་ཞུ་ས་གཙོ་བོ་ཅིག་འཇམ་དབྱངས་ལགས་ཆགས་བསྡད་ཡོད། འཇམ་དབྱངས་ལགས་ཀྱིས་ནས། ང་ཚོ་ལ་ལ་རེད། ཁོ་རང་ཞིག་ལོ་ཆུང་བ་ལ་ལམ་སྟོན་ལྷག་བསམ་རྣམ་དག་གིས་ཧང་སང་ཡག་པོ་གནང་གི་འདུག་ད་ལྟ་བར་དུ་གནང་སོང་། ད་དུང་ཡང་གནང་ཡག་གི་ཕལ་ཆེར་དཔེ་འདྲ་ཞིག་ཐང་པོ་བྱས་ཡག་པོ་འདུག་འཇམ་དབྱངས་ལགས་ལ་དམིགས་བསལ་ཐུགས་རྗེ་ཆེ་ཞིག་ཞུ་གི་ཡིན། དེ་ནས་ད་ང་ཚོ་སྤྱི་མི་སྐུ་ཚབ་ངོས་ནས་རྒྱ་དཔོན་དང་ཚང་མའི་ཚབ་ཞུས་ནས་རྣམ་པ་ཚང་མ་ལོག་ལ་ལོ་གསར་བཀྲ་ཤིས་བདེ་ལེགས་དང་སྦྲགས་ནས་ཀེམ་དང་པོ་ད་ལྟའི་གི་ཆ་ལ་གློག་རེད། ལམ་ཁ་རེད། ཆུ་རེད། ཆུ་ཡོལ་རེད། ཆ་ཚང་ཅིག་རྣམ་པ་ཚོ་ཐུགས་རྗེ་བཀའ་དྲིན་གྱིས་ཡིན། དེ་འདྲ་ཡིན་དུས་ཐུགས་རྗེ་ཆེ་ཟེར་བྱས་ནས་ཨ་ནི་མཇལ་དར་རེ་རེ་འདུག་ཅིག་འབུལ་ཡ་ཡིན་ཞེས་ཞུ་གི་ཡིན། ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་ཆེ། ཆེ། ད་ང་གོན་ཞིག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་རི་ས་ཀེམ་དང་པོ་ཅན་ད་གི་རི་གི་ད་དེ་རིང་ལས་བསྡོམས་ལས་མ་སོང་ནས་ཅིག་སྐྱོ་ན་སྟབས་ཀྱིས་ཧ་ལས་པའི་ཨིམ་པྲེ་སིབ་རེད་ཤག་ཁོ་རང་ཚོའི་ཕྱག་ལས་གནང་སྟངས་ལ་ལས་ཚང་མ་ཧ་ལས་པའི་ཨིམ་པྲེ་སིབ། ཨ་ནི་དེ་ལ་ཁོ་རང་ཚོའི་འབྲེལ་ཡོད་ཨ་ནི་ད་ཕྱི་རྒྱལ་ལ་ཡོད་པའི་ཨ་ནི་མང་པོ་ཞེ་ཅིག་གིས་ཧ་ལས་པའི་ཡག་པོ་གི་ཌོ་ནེ་ཤན་ལ་དེ་ཚོ་ཕུལ་སོང་། ད་ང་ཚོ་ཨོ་རི་ས་གི་ཅན་ད་གི་རི་དེ་ད་མིག་དཔེ་བཟང་པོ་ཅིག་ཆགས་བསྡད་ཤག་ང་ཚོའི་གི་ཀོ་མུ་ནི་ཊི་ནང་ཨེག་སའིལ་ཀོ་མུ་ནི་ཊི་ནང་ཨ་ནི་ཚང་མས་གི་ཨ་ནི་དེ་ལ་གཟིགས་བཞིན་ཚང་མས་ཧུར་ཐག་ཐག་ཐག་གནང་རོགས་གནང་ཞུ་ཡ་ཡིན། Get inspired. ཞལ་ལག་ཕེབས་ས། ངས་ལབ་ཡིན་པ། ཞང་ལ་བེ་ན་ཅན་ད་གི་རི་ཚ་འདུག་བ་ལེ། ཞང་ལ་དངོས་གནས་ཨམ་ལགས་ག་རེ་ཟ་ཡ་ད་རེས་ངའི་གླིང་ཚ། ཨམ་ལགས་ཀྱི་གླིང་ཚ་ཡ། ལ། ཞང་ལ་བེ་ན་ཅན་ད་གི་རི་ཚ་འདུག་བ་ལེ། ཨ་ལེ་ཨ་ལེ་དང་པོ་ཨ་རི་རེད། འདི་གང་གོ་རེ་སོང་ཟེར་བ། འདི་གང་གོ་རེ་སོང་ཟེར། འདི་གང་གོ་རེ་སོང་ཟེར། མཇལ་དར་དེ་འོང་སྐྱེལ་ཏག་ཏག་པ་ཞུ་རོགས་གནང་ལ་ངེས་སོ། མཇལ་དར་དེ་སྐྱེལ་ཏག་ཏག་པ་ཞུ་རོགས་གནང་། དངོས་གནས་ཡིན་ད། རྟེན་འབྲེལ་རེད་བ་ནི། དེ་ཚང་མ་ཏག་ཏག་འདུག་ངེས་སོ། སྐྱེལ་ཏག་ཏག་པ་ཞུ་རོགས་གནང་། ཁྱེད་རང་གོ། ཁྱེད་རང་མཇལ་དར་མི་འདུག་བ་ཡ། མཇལ་དར་སྐེ་ལ་བཏགས་འོ་རེད་སོང་། དེ་རིང་ཚེས་པ་2པ་ལ་རྟེན་འབྲེལ་རེད་བ་སོང་། མཇལ་དར་དེ་བཏགས་ནས་ཞུ་རོགས་གནང་། དམིགས་བསལ་ཞུ་རེ་བྱ་དམིགས་བསལ། ཁ་ནས་སྐྱ་ཡ་ཞུ་འང་འདི་སྐྱ་དེ་ག་ཤིང་གི་ཡོད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་དུས་བཟང་ད་ཚོད་བོད་ལ་ལོག་གི་ཡོང་། འདི། ད་ད་ ཚེ་རིང་གི་ལ་རྒྱུ་གཅིག་པ་གཅིག་རྐྱང་ང་ཡིན། ཡིན་ད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་དུས་བཟང་འདི་ལོ། དུས་བཟང་ད་རེས་མཐའ་འཁོར་འཁོར་བསྟན་རྒྱུ་ཡོང་བར་ཤོག་ཡ་ཚང་། ང་དེ་ཅོ་ཅོ་ལ་རྒྱུ་གཅིག་པ་གཅིག་རྐྱང་། ད་ནོར་ཟ་ཅེ་ན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་དྲོ་སྐུ་ཁམས་གཏན་དུ་བདེ་བ་ཐོབ་པར་ཤོག་དུས་བཟང་དུས་ལས་སྐྱེས་པ། ལོ་རྗེས་མ་བོད་ལ་སྐྱེས་པར་ཤོག་སྨོན་ལམ་ལབ་ན་འདིར་དང་དངོས་གནས་སེམས། སྨོན་ལམ་ལབ་ན། ཅི་ཞིག་ཏིས་ནོར་ཞིག་བོད་ལ་སྐྱེས་པར་ཤོག་མ་རེད་ད་བོད་ལ་བཏང་ཡོད་པཱ་ལགས་ཞལ་ལག་ལེན་ནས་ཡིན་ད། ད་ང་འདི་ཞལ་ལག་སྟེང་འདི་འདྲས་ཞུ་གི་རེད་ད་ངས་འདི། Angela, what do you have? What is this? Cauliflower is today. That looks good. དེ་དེ་རེད་ད། ཕུལ་གོ་བི་གི་དེ་རེད། Cauliflower གི་པ་ཀོ་ར། Cauliflower པ་ཀོ་ར། དེ་ཅི་ཀེན་པ་ཀོ་ར། ཨོ་རི་ས་གི་ཡང་ན་མེད་ན་ད་ཅི་ཀེན་པ་ཀོ་ར། Salad. Salad. Papad. Chicken pakora. Gobi pakora. ཞལ་ལག་ཉོ་གནང་དགོས་ད་ཚང་མ། སེ་མིན་རེད་ཤག་འདི་པ་ལག་པ་ནིར། འདི་པུ་རི་རེད་ཤག་པུ་རི། རའིས། ག་རེ་རེད་འདི། འདི། I think it's mutton curry. མ་ཊན་རེད། མེ་ནུ་ཧ་གོ་སོང་ངས། འདི། ཀི་ལེ་མིན་པས། པ་ལག་པ་ནིར་སཱག་འདི་ཞིམ་འདི་ཞིམ་པོ་ཤག་འདི་ཞིམ་པོ་ཤག་ད་དེ་ང་ཟ་ཡ་རེད། ཚེ་རིང་འདི་ག་རེ་ཧ་གོ་སོང་། མ་ཊན། འདི་ཞིམ་མདོག་ཤོད་པ་འདི་ནི། འདྲེ་ཟ་མེད། འདྲེ་ཟ་བ་ལ་ཀོན་ཏོ་ཀི་ལ་ཡིན་ན། ཤི་ཤི་ཤི། དཱལ་བྷཏ་ལས་ལྷག་ཡོད་མ་རེད་ད། དཱལ་བྷཏ་ཛིན་དཱ་བཱད་རེད། forever། ད་ང་རང་ཞལ་ལག་བཟོས་པ་ནི་རེད། ཐུགས་རྗེ་ཆེ། འདི་སུ་རེད། ཐུགས་རྗེ་ཆེ། ང་བོལ་མེད། ཐུགས་རྗེ་ཆེ། གཞན་དག་ཏོག་ཙམ་ཞིག་མེད། ཐུགས་རྗེ་ཆེ། དེ་འགྲིག་ས་རེད་ནོ། ད་རུང་མི་འགྲིག་ས་རེད་ནོ། པུ་རི་གཉིས་ནང་ལ། པུ་རི་གཉིས། པུ་རི་འདི་ཡང་ཞིམ་མདོག་ཤོད་འདུག་དཱལ་ཞུ་མེད། ཨ་ལ་མི་ཤི་དཱལ་ཏོག་ཙམ་གནང་རོགས་གནང་། འདི་ཡང་འདྲེས་འདུག་ང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཏོག་ཙམ་གནང་རོགས་གནང་ཟེར་འདུག་ནོ། ཐུགས་རྗེ་ཆེ། མ་ཊན་ཀ་རི། ཐུགས་རྗེ་ཆེ། པ་ནིར། པ་ནིར་འདི་མེད། ང་སེ་མིན་འདི་ཏོག་ཙམ་གནང་རོགས་གནང་། ད་འདི་ནང་སེ་མིན་འདི། སེ་མིན་འདི་ཞིམ་མདོག་ཤོད་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་འདི་ནང་ཏོག་ཙམ། འདི་ནང་ང་འདི་ཏོག་ཙམ་གནང་། ཅི་ཀན་པ་ཀོ་ར། འདི་ཤི་ལ་ཤི་ལ་ག་འདྲ་འགྲོ། སྤྲོ་འདུག་སྤྲོ་ཤོས་ག་རེ་བྱ་འདི་ནང་ནས། ད་འདི་ནང་ནས། སུང་ཏེ་ཤེས་སྐྱོན་ནི། ཡག་ཤོས་དེ་ཅི་ཀན་པོ་ཀོ་ར་རེད། ཅི་ཀན་པོ་ཀོ་ར། ལ་ཁ་ཁྱེར་སོང་བ། ལ་ཁ་ཁྱེར་སོང་། ཨོ་ཙི། དེ་རིང་ཨོ་ཙི། པ་ལ་ཤི་ལ་ག་འདྲ་འགྲོ། དཔེ་རང་ཡག་པོ་འདུག་ཨོ་ད། པ་ལ་གི་སྤྲོ་ཤོས་ག་རེ་བྱ། ལ། སྤྲོ་ཤོས་ག་རེ་བྱུང་། འདི་ས་ལ་འདི་ཞིམ་པོ་འདུག་ཅུ་པི་ཙི་བྱས་ཚ་བ་གི་ལ་ཡ་དཔེ་ཡག་པོ་འདུག་ཨ་མ་ལགས། ཨ་མ་ལགས་ག་རེ་ཉེ་ཤོས་བྱུང་། ཞལ་ལག་ཡག་པོ་ཞེ་པོ་ཅིག་འདུག་ཀོ་ལི་ཕ་ལ་ཝར་དེ་དཔེ་ཞིམ་པོ་འདུག་འདི་ཞིམ་པོ་འདུག་ད་ཞང་ལགས་ཀྱི་ཞལ་ལག་དེ། ཞང་ལགས་ཀྱི་ཞལ་ལག་ཞལ་ཨ་སི་ཞང་ལགས་དེ། ཨ་སི་ཞང་ལགས་ཁྱེད་རང་གི་ཞལ་ལག་དེ་ག་རེ་ཞིག་བྲོ་ཆེ་ཤོས་ག་རེ་ཞིག་ཁྱེད་རང་ལ། ངའི་ favorite, to be honest. ཅི་ཀན་པོ་ཀོ་ར། དང་པོ་ད་ང་འདི་ལབ་དགོས་བསམས། too politically correct. ད་ཡིན་ནའི། Angela, what's your favorite? Cannot be named here. Oh, wow. Wow. ཚེ་རིང་ཁྱེད་རང་གི་འདི་ནང་ཞིམ་ཤོས་ག་རེ་ཞིག་པ་པར། དམ་བཅའ་ཞིམ་མེད། པ་པར་པ་པར། པ་པར། ཅི་ཀན་པོ་ཀོ་ར་རེད་མི་རེད། ཚེ་རྡོ་རྗེ། ང་ད་ལི། ད་ལི་ག་རེ་ཞིམ་ཤོས། ད་ལི་དཔེ་ཞིམ་པོ། ད་ལི་ཡ། དཔལ་འཛོམས། ཅི་ཅོ་ང་ལ་ཞིམ་པོ་གཉིས་འདུག་དཱལ་དང་ཕུལ་གོ་བི་པ་ཀོ་ར། ཕུལ་གོ་བི་མང་པོ་འདུག་ད་ཚང་། ང་ཡ། ཅིག་ཞིམ་ད་ཧོ་འདུག་ཞིམ་པ། མ་ཊན་འདི་ཡ། ད་ང་རང་ལྟ་ཡིན་ན་ང་ག་རེ་ཞུ་ནི་ཤོད་ན་ཅིག་ལྟ་བ་ལྷོང་མི་འདུག་འདུག་ལྟ་ན་ངས་འདུག་ལྟ་ན་ཅི་ཀན་པ་ཀོ་ར་འདི་དང་ཕུལ་གོ་བི་པ་ཀོ་ར་འདི་ཟེར། ཚང་མ་ཞལ་ལག་ཞུས་འདུག་ཚང་མ་ལ་ཞལ་ལག་མཉེས་གནང་རོགས་གནང་ཞུ། དཔལ་འཛོམས། ཚང་མ་ཞལ་ཆུ་བ་མར་ས་ད། དཀའ་ལས་འདི་འདྲ་བརྒྱབ་ནས་ཤ་བཞེས་ཚེ་ཚོ་ཅི་ད་ཚང་མ་ཚང་ཡིན་ཟེར་ངས་མཐོང་། ད་འདི་སུའི་རེད། ད་འདི་ད་ཕར་ནོར་ཤོག་དངོས་གནས་སུ་འདི་ཁྱེད་རང་ཡིན་ཟེར་འདུག་ས་ན། སི་པན་གྱི་ཡང་ཚུ་གུ་གནོད་ཀྱི་རེད་ཟེར། མ་འདི་ཚེ་ཚོ་ཅི་ག་ཅིག་ངས་མཐོང་། ཁྱེད་རང་ཡིན་ཟེར་ད་བཞག་ངེས་འདི། ཚང་མ་ཡིན་ཟེར་ད་ཁུ་སིམ་སིམ་མ་ཡོད་པ་འདྲ་ན་ན་ན་ལེ། འདི་ང་འདི་སྟོང་པ་སྟོང་ཉུང་སེམས་ད་ག་ཤ་མེད་དེ་རུ་གོ་མི་ཤེས། ལས་ཚང་མ་སྟོང་པ་སྟོང་ཉུང་སེམས་འདི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། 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 ད་ཞལ་ལག་ཡག་པོ་འདུག་བྱུང་སོང་། ཅན་ད་གི་རི་ཀིང་དེ་རིང་ང་ཚོ་ལ་ཞལ་ལག་གནང་བ་ཐུགས་རྗེ་ཆེ། Yeah, don't show. 10 out of 10. 10 out of 10. Are you sure? One, yeah. Okay. Now let's see. Looks like changing our. What is Anna's gonna speak? ད་འདི་ང་ཨེ་ཌིཊ་བྱས་མིན་འདུག་སོང་བཞག་ཡིན། ཁྱེད་རང་ཚོ་སྐད་ཆ་དེ་རིང་མོ་ག་རེ་བཤད་མིན་བཤད་འདི་ན་བཞག་ཡིན་ད། སྐད་ཆ་འདི་ཚང་མ་འདི་ན་འཛུལ་སོང་ན་ང་བླུག་ཡང་བླུག་ཡིན་ད། དོགས་སྐྱོན་ཡིན་ད། ང་ཨེ་ཌིཊ་བྱས་མིན་ད་ག་གོ་ཆུ། ང་ནི་ཨེ་ཌིཊ་བྱས་མིན་འདུག་སོང་ན། Stay tuned. Stay tuned. Stay tuned ལབ་ན། Stay tuned ལབ་ན། ལྷན་རྒྱས་ཚང་མ་ལ་ཨ་ནི་དེ་རིང་གི་ང་ཚོ་སྐྱོན་དང་པོའི་ཅི་གང་དང་སེམས་ཁོང་ལ་ཕེབས་ཏེ་ཡོང་བ་རྒྱ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ལྷན་རྒྱས་ཚང་མ་ད་ངས་གཞན་དག་དམིགས་བསལ་ལ་ཞུ་ཡས་ཀྱི་ཆ་ཚང་ག་ཅིག་ངོ་དེབ་ལ་གསུངས་ཚར་སོང་། ད་ཡིན་ན། ད་གང་ཡང་གི་ཕྱི་གསལ་ནང་གསལ་ཅིག་བྱུང་ན་ཡག་པོ་འདུག་ཨ། ད་ད་ལྟ་ཁྱེད་རང་ཚོས་ད་ཅི་གསུངས་པ་ནང་བཞིན་ག་རེ་རོགས་རམ་གནང་ཡོད་ན་རོགས་རམ་དེ་ཨ་ནི་བས་ཅིག་གི་ཤོག་བུ་ཤ་དུམ་རང་བཏང་ཨ་ནི་ཅིག་འདུག་སེ་གནང་ཡོད་རེད། འདི་གནང་ཡས་དེ་ད་ད་ལྟ་སྤྱིར་བཏང་ང་ཚོ་ཀེམ་དང་པོ་ནང་ད་ཚང་མ་ཀེམ་དང་པོའི་ཡུལ་མི་ཚང་མ་རེད། ཨ་གོ་གི་རེད། ཚང་མས་ཐུགས་མཁྱེན་གྱི་རེད། དེ་ཡིན་ན། ཨ་ནི་ད་ལྟ་ལུང་རྟོགས་ལགས་ང་ཚོའི་སྤྱི་འཐུས་ཟུར་པ། ད་ཁོ་རང་གི་ཡང་ཀེམ་དང་པོ་ལ་དངོས་གནས་དྲང་གནས་སེམས་ཤུགས་ཟེར་ན་རེད། དེ་འདྲའི་ཐོག་ནས་དཔེ་ཧུར་ཐག་ཧུར་ཐག་ཕྱག་ལས་གནང་། ཨ་ནི་ཀེམ་དང་པོ་ད་ལྟ་བར་དུ་བྱས་ཡག་པོ་ཆགས་ཡ་དེ་ད་དམིགས་བསལ་ལུང་རྟོགས་ལགས་དང་འདུག་སེ་དཀའ་ལས་སྐྱོན་ཡོད་རེད། ད་ངས་མར་རོབ་ཙམ་ཞུས་ཡིན་ན། དང་པོ་མི་སྒེར་མཉམ་འབྲེལ་གྱི་གདོང་ལ་ད་ལྟ་ང་ཚོ་མི་སྒེར་བཞུགས་ས་དེ་ག་འདྲའི་ཅིག་ཡོད་ད་དམིགས་བསལ་ཞུ་དགོས་སྐོར་ཚང་མས་ཐུགས་མཁྱེན་རེད། ཨ་ནི་ཁོ་རང་མཉམ་འབྲེལ་གྱི་ལས་བྱེད་ནང་ཁྱུག་ཙམ་བཞུགས། དེའི་རིང་ང་ལ་ཁོ་རང་བང་ལ་དེ་གའི་དེ་མི་སྒེར་ཆ་ཚང་ཡར་རྒྱས་བཏང་གནང་རེད། སྐབས་དེ་ལ་ལུང་རྟོགས་ལགས་བཏང་གནང་རེད་ཞུ་ཡས་ཡིན། ད་ད་ག་ནང་བཞིན་ཡི་གེ་ཡ། ང་ཚོ་ནང་ལ་ཆུ་གཅིག་བཙུགས་འདུག་ཨ། ཨི་ཀོ་དེ་ཀེམ་ནང་ལ་ཆུ་དེ་དེའི་དང་པོ་འགོ་བཙུགས་ལུགས་ཁོ་རང་བཙུགས་རེད། ད་ལྟ་བར་དུ་བྱས་ནས་ཏག་ཏག་ཡག་པོ་ཅིག་འགྲོ་བསྡད་ཡོད་རེད་ཞུ་ཡས་ཡིན། ད་ད་ག་ནང་བཞིན་ད་ཀེམ་ཁག་ལྔ་གི་ལམ་ཁ་འདི་སྐོར་ནས་ག་འདྲས་རེད་ཟེར་ན། སྤྱི་མི་སྔོན་མ་ཚེ་བརྟན་ལགས་གཤེགས་འགྲོ་བའི་འདི་སྐབས་ནས་རང་ང་ཚོ་འདི་ཡིག་རྒྱུགས་འདི་ཡོད་རེད། དགོན་པའི་པེ་ཤག་ཡིན་ན་ད་ལོ་མང་པོ་ཅིག་ཕྱིན་ནས་ཨ་ནི་སྔོན་མ་གནང་བཞག་པ་དེ་འདང་གི་ཡོད་མ་རེད། དེ་མ་འདང་དུས་རང་ལ་ཨ་ནི་དགོན་པ་ལ་ཞུས་ན་ལས་དགོན་པའི་གི་ང་ཚོ་བ་དེ་མ་དེ་མེད་ཟེར་གསུངས་དུས་རང་ད་བློ་ཁོག་ལས་མ་སོང་ན་མ་འདང་ནས་དུས་ཚོད་ནི་བཟོ་ཡ་ལྷག་རེད། འདིའི་གཞུག་ལ་ད་ལྟ་ཡང་ཡོད་ཀྱི་རེད། རྡོ་རྗེ་བསྟན་འཛིན་ལགས་དུས་ཚོད་དེའི་སྐབས་ལས་དུ་རུ་སུ་སི་ལྷག་ཡོད་རེད། ཨ་ནི་ས་མཚམས་དེ་སླེབས་དུས་གང་ལ་ད་ཆུ་སྒང་ལ་དེ་ལ་ནི་རིན་པོ་ཆེ་གིས་ད་ཁྱེད་རང་ཚོ་ལམ་ཁ་འདི་ག་རེ་བཟོ་ཡ་རེད་པས་མ་རེད། ཨ་ནི་བཟོ་ཡ་ཡིན་ན་ད་ང་ཚོའི་བརྒྱ་ཆ་དེ་ད་མ་ཐུབ་ཟེར་ཁྱོད་ཚུར་ཤོག་ཁྱེད་རང་ཚོ་འདི་བྱེད་འོང་དང་ཁོ་ན་ནི་སྤྱི་མི་གསར་པ་དང་རྙིང་པ་ཡིན་བཀའ་མོལ་གནང་བྱས་ཨ་ནི་འགྲོ་ལ་ད་འདི་ང་ཚོའི་ཞབས་ཞུས་ནས་ཡག་པོ་འདུག་བརྒྱ་ཆ་30་ཐམ་པ་དེ་ང་རང་ཚོ་འདི་བྱས་འདི་བྱས་ད་རང་ཐག་བཅད་བྱས་ནས་བསྡད་དེ་ཆ་ཚང་འདུག་ཟེར་འཆར་གཞི་གནང་ནས་ལམ་ཁ་འདི་ཡག་ཐག་ཆོད་ཅིག་འགྲོ་རེད། ད་ཡིན་ན་ལམ་ཁ་འདི་དང་པོ་འཆར་གཞི་ནང་ལ་ ཕི་ཇི་10་མ་གཏོགས་ཡོད་མ་རེད། ཞལ་དཀར་དེ་ཕི་ཇི་10། བྱས་ཙང་ད་ཕི་ཇི་10་གི་གདམ་ག་ཅིག་ཆ་ཚང་བཟོས་འགྲོ་གི་རེད། ད་འདི་བཟོས་ཚར་དུས་སྒང་ལ་ད་གཡས་གཡོན་གྱི་ཡོར་བུ་དེ་མེད་པ་ཡིན་ན་དཀའ་ངལ་ཞེ་དྲག་འདུག་ད་འདི་ག་འདྲས་བྱེད་ག་ཟེར་ད་འདི་བ་བར་དུ་གོ་བསྡུར་དང་སྟེང་གི་ནང་ལ་རྒྱབ་སྐྱོར་དང་དེ་ཚང་མ་ལྗགས་བཤད་དང་དེ་འདྲས་བྱས། ད་མཐའ་མའི་ལྟ་ཞོར་དུ་ད་འདི་ཡག་པོ་འདུག་ད་མི་མང་ལ་མར་སྐད་ཆ་དྲིས་དུས་ད་མི་མང་ཟེར་དུས་ད་ག་ཟེར་རེད། ཚང་མ་སེམས་པ་གཅིག་པ་ཡོད་མ་རེད་བ། དང་པོ་ད་ང་ཚོ་འདི་སྐད་འདི་པ་ནས་བལྟས་བལྟས་ད་གཅིག་གི་སོ་སོ་སོ་གི་ཁང་པའི་གི་མདུན་ལ་ས་སྤྲད་ཁ་རེད་ཟེར་བ་དང་རྡོ་དེ་འདྲས་རེད་ད། སི་མི་ཊི་མོ་ར་གཉིས་གསུམ་གྱི་བར་རྒྱབ་ཐུབ་ན་ག་འདྲས་འདུག་ཟེར་དུས་ད་ཚང་མས་གི་ཅིག་ད་གཅིག་འདྲ་ཐོག་ནས་ལགས་སོ་ཟེར་ན་ནི་འགྲིག་རེད་བ། ད་འདི་ཡོད་མ་རེད། ད་འདི་མེད་དུས་ང་ཁོ་རང་བཀྲ་ཤིས་ལགས་ད་ཅིག་གསུངས་པ་ནང་བཞིན་འཕྲོད་བསྟེན་ལ་ཡར་ཞུས། འཕྲོད་བསྟེན་གྱི་འབུམ་དེ་ཁོ་རང་ལ་འདི་བྱས། ད་འདི་ལྷག་མ་འདི་ད་ཡོར་བུ་བཟོ་ཡ་དེ་ལ་སྟོང་ཕྲག་ག་ས་འབུམ་24་བྱས་ཡོད་རེད། ད་འདི་ཚང་མ་ཐབས་ཤེས་གནང་། ད་ཐབས་ཤེས་མི་མང་གི་ཞལ་འདེབས་ལས་སྐྱོན་དུ་ཁྱེད་རང་ཚོ་གི་ཞལ་འདེབས་གནང་བ་རེད། དེ་འདྲས་བྱས་ད་ལམ་ཁ་དེ་ད་ཡོར་བུ་འདི་ད་ལྟ་འདུག་སེ་ཁོ་རང་ཚོས་གཟིགས་ཡོད་རེད། དེ་ཚོ་དཔེ་དཔེ་མ་སྲིད་ཡག་པོ་ཆེན་པོ་ཞལ་འདེབས་འདུག་སེ་གནང་ཡོད་རེད་ཅེས་ཞུ་ཡས་ཡིན། ད་ནང་བཞིན་སྔོན་མ་བྷ་སི་ཀེ་ཊི་གྷི་རའུན་ཌི་འདིའི་ཐོག་ནས་དེ་ཚོ་ཆ་ཚང་བསྒྲིགས་པ་ལ་སྐྱིད་སྡུག་ནོར་བུ་ལགས་རེད། སྐྱིད་མེད་འོག་ལ་ནོར་གི་ངའི་འགྲོ་དེ་ཆ་ཚང་མི་འདུག་ལ་དེ་བྱས་དགོས་བྱས་ཆ་ཚང་ཕྱག་ལས་དེ་དགོས་སུ་འགྲོ་རེད། གྲུབ་ཚར་དུས་ང་ལ་པེ་ཤག་ཏོག་ཙམ་ཕར་ཡོད་པ་དེ་ཚོ་ཨ་ནི་ད་ལྟ་དེང་སང་ཀེམ་གྱི་ཐོག་ནས་ཁང་པ་སོ་སོ་དེ་གློག་ཡོད་པ་དེ་ཆ་ཚང་དགོས་བྱས་ཨ་ནི་ནང་སོ་སོ་ལ་ལྕགས་རང་རེ་རེ་བཙུགས་ཀྱི་ཡིན། དགོང་དག་གློག་བྱེད་དགོས། དེ་གློག་དེ་ཁྱེད་རང་སྤྲད་ཐུབ་ས་རེད་པས་ཟེར་མི་མང་སྐད་ཆ་དྲིས། ད་མི་མང་སྐད་ཆ་དྲིས་དུས་ཁ་ཤས་ཁོ་ད་གློག་རིན་དང་ཞབས་ཏོག་ངན་ངན་བསམ་བསམ་རེ་དྲིས་ནས་ཅིག་ཀྱང་དཀའ་ངལ་ཅིག་སྤྲད་འགྲོ་གི་འདུག་བ། ཁ་ཤས་ཀྱིས་ཀྱིས་ང་བཙུགས་མེད་ཟེར་མཁན་དེ་འདྲའི་བྱུང་བ་རེད། ད་ཡིན་ན་འདུག་སེ་ཆ་ཚང་འདུག་སེ་བཙུགས་ནས་ད་དེ་ཁོ་རང་རང་ད་ལྟ་འདུག་སེ་འདི་བྱས་རེད། ཨ་ནི་ད་ལྟ་ཅིག་ད་ལྟ་ད་ཅིག་གསུངས་པ་རེད། དུར་ཁྲོད་ཀྱི་ས་བཟོས་ཏེ་སྔོན་མ་ང་ཚོ་དུར་ཁྲོད་ཀྱི་ཕ་གི་ཕར་རྒྱབ་ལོགས་ལ་རེད། ད་འདི་དེང་སང་ཕོ་རེ་སི་ཊི་གི་ཨ་ནི་ལྕགས་རི་སྐོར་རེད། ད་འགྲོ་ཡ་ལ་དཀའ་ངལ་འདུག་བ། ད་དེ་ཡིན་དུས་སྒང་ལ་ཨ་ནི་ང་ཚོ་སོ་སོའི་ས་ཆ་ད་ད་ལྟ་རྒྱ་གར་གཞུང་གི་ནང་ཁུལ་སྤྲད་བཞག་པ་དེ་འདྲས་ཅིག་ང་ཚོ་བྱས་ནས་ག་འདྲས་འདུག་ས་ཆ་བཞི་ཙམ་ཅིག་བསྟན། ད་འདི་སྒང་ནས་ལམ་མ་ཕེབས་ས་ཆ་འདི་ཡག་པོ་འདུག་འདི་བྱུང་ན་བཞིན་ཨ་ནི་འདིའི་འདུག་སེ་དེང་སང་ལས་འགུལ་ཡག་ཐག་ཆོད་འདུག་སེ་བྱུང་ཡོད་ཟེར་ཞུ་ཡོད། འདི་ཚང་མ་ཁོ་རང་ཚོ་ད་དཀའ་ངལ་སྐྱོན་ཁོ་རང་ཕྱག་ལས་ཡག་པོ་གནང་བ་ལ་བརྟེན་ནས་རོགས་པ་བྱེད་མཁན་གྱིས་རོགས་པ་བྱས། མི་མང་གིས་ཧ་རུབ་རུབ་བྱས་ཁོ་རང་ཕར་བརྩིས། དེ་འདྲས་བྱས་ཟེར་བྱུང་རེད་ཟེར་གྱི་འདུག་དེ་གཅིག་ཁོ་རང་ཚོ་སྙན་ལམ་ལ་ཞུས་བཞག་ན་བསམ་སོང་། ཨ་ནི་ད་ག་ནང་བཞིན་འདི་བ་ལ་ཡང་མི་ཤི་རྐྱེན་ཆག་དེ་འདྲས་བྱུང་དུས་གང་ཨ་ནི་གཅིག་ཕུང་པོ་དེ་རེད་དེ་ཚང་མ་ཨ་ནི་ང་ཚོ་ཀེམ་ནང་ལ་ཕོ་གསར་ཡོད་དེ་ཚོ་ཆ་ཚང་ཁོ་རང་གི་འགན་འཁྱེར། ཨ་ནི་ཕུང་པོ་དེ་དང་དེ་རེད། དེ་དུས་ཡང་དེ་རེད། ཚང་མ་ཤ་ཏིང་གི་ཅིག་རོགས་པ་བྱས་རེད། དེ་བ་ཚོ་དེ་རེད། ཆ་ཚང་ཁོ་རང་ཚུར་ཕྱིར་གནང་ཡ་རེད། ཁོ་རང་དུས་གནང་བསྡད་ཡོད་རེད། དཔེ་དང་བླངས་ཐོག་ནས། སྤྱི་བཏང་ནང་དུ་ཕོ་གསར་དེ་ཚོ་འདུག་སེ་ཕྱག་ལས་གནང་གི་ཡོད་རེད་དེ། འགན་དེ་ཁོ་རང་གི་འདུག་སེ་ཡག་ཐག་ཆོད། ད་ལྟ་ང་ཚོ་ཁོ་རང་དཀའ་ངལ་ག་རེ་བྱུང་བ་ཡིན་ན་ལས་གདོང་ལེན་གནང་བྱས་ཨ་ནི་འདུག་སེ་ད་ལྟ་བར་དུ་དཔེ་མཚོན་ལས་མ་སོང་ན་ཡག་པོ་ཡོད་པ་དེ་ཁོ་རང་རང་ཐུགས་རྗེ་བཀའ་དྲིན་ཡིན། དེ་ཡིན་དུས་ང་ད་ངས་ཁྱེད་རང་ཚོ་ཡོད་ས་ལ་ཨ་ནི་འགྲོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཅིག་ཞུ་ཡས་ཡོད། འོ་དེ་འདྲ་རེད་ཅེས། ཨ་ནི་དེ་ཡིན་དུས་ང་ད་ང་རང་སྒེར་གྱི་ཐོག་ནས་ཡང་དེ་འདྲ་ལ་ཐུགས་རྗེ་ཆེ་ཞུས་བྱས་ཁྱེད་རང་ཚོའི་མདུན་ལ་མཇལ་དར་ཅིག་ཕུལ་ཡས་ཡིན། དེ་དེ་དེ་གོ་མི་འདུག་གོ་མི་འདུག་གོ་མི་འདུག་ཅིག་ ད་དེ་རིང་ཁོ་རང་ཚོ་ཕྱག་ལས་གནང་མཁན་ཚོ་ཚང་མ་ཞལ་ལག་ད་ལྟ་གཞི་ནས་མཆོད་འདུག་ཁོ་རང་ཚོ་གོ་སྒྲིག་ཡག་པོ་ཞུ་གནང་ཤག་འོན་ཏེ་ཞུ་ཡིན། ཁོ་རང་ཚོ་ཕྱག་ལས་གནང་མཁན། ཐུགས་རྗེ་ཆེ། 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 ད་ཞལ་ལག་ཡག་ཐག་ཆོད་མཆོད་པ་ཡོད་ཚང་མས། ལས་པའི་ཞལ་ལག་ཡག་པོ་མཆོད་ཡོད། རྣམ་ཤེས་སྐྱིད་པོ་འདུག་ཞལ་ལག་ཡི་སྤྲོ་བོ་བྱུང་། ད་ཐད་ཡ་རེད་ཤག་ནང་ལ་ཕར་ཐད་ཉེ་སུ་སྐྱོན་ཚང་མས། ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ཀྱི་ཀེམ་དང་པོའི་ཧ་ལས་པའི་ཚགས་ཚུད་པོ། ཁོང་རྣམ་ཚོ་ཕྱག་ལས་གནང་མཁན་ཚོ་གི་ཕྱག་ལས་ཡག་པོ་གནང་གི། ཕྱོགས་མཐའ་ཁག་ལ་ཡོད་པའི་གི་ཁོང་རྣམ་ཚོ་ཞལ་འདེབས་གནང་མཁན་ཚོ་གི་ཞལ་འདེབས་ཡག་པོ་གནང་ཤག་ད་ལམ་ཁ་དེ་ཚོ་འདི་འདྲ་རེད་ཟེར་ད་ཧ་ལས་པའི་ཡག་པོ་འདུག་རྒྱ་གར་གཞུང་གི་ལམ་ཁ་དེ་ཡག་གི་རེད། ཡག་གི་ཟེར་གི་འདུག་ང་ཚོ་ཊར་དེ་ཡང་ཡག་པོ་རྒྱུན་རིང་པོ་ཅིག་བསྡད་ཀྱི་མི་འདུག་དེ། ད་ཨོ་རི་ས་ཁོ་རང་ཚོ་ས་གནས་ཀྱི་ད་བད་ཀོན་ཀྲིཊ་རང་བཟོས་ཤག་ཀོན་ཀྲིཊ་འདི་ཧ་ལས་པའི་ཡག་པོ་ཡོད་ངས་དྲན་གི། བལ་ཡུལ་གྱི་མཆོད་རྟེན་ངོ་ཚོ་དེ་བ་ལས་ད་ག་རང་ཊར་འདི་ཡོད་ག་རེ་ཟེར་འདི་ཀོན་ཀྲིཊ་འདི། འདི་འདང་ཡས་ཆེ་ཐུབ་ཡས་ཆེ་དོ། འོ་ནི་ནི་འགྲོ་ཅི་རེད་ཤག་ད། ད་མི་ཚང་མ་ག་ལེ་ག་ལེ་ཡོང་གི་གྲོགས་ཁྱོག་ཡོད་ས་མ་རེད། ད་མི་དེ་ཚོ་ཡོང་སྟངས་ལ་ལྟ་ན་གྲོགས་ཁྱོག་ཡོད་ས་མ་རེད་ད། ཅན་ད་གི་རི། ཅན་དྲ་གི་རི། ཅན་དྲ་གི་རི་མ་རེད་ད། ཅན་དྲ་གི་རི། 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 མོན་དྲ། མོན་དྲ་གི་ར། མོན་དྲ། དེ་བདེ་བ་འདྲ་བོ་འདུག་འདུག་མི་འདུག་ད་བདེ་བ་དངོས་གནས་འདྲ་བོ་འདུག་ད་འདྲ་བོ་འདུག་ད། ཡ་ད་ལོ་གསར་ཚེས་པ་2་ཀྱི་ཉིན་གུང་གསོལ་ཚིགས་ཚར་སོང་། ཨ་ནི་ཐུགས་རྗེ་ཆེ། ད་བི་ཌི་ཡོ་འདི་ད་ག་རང་ལ་བཞག་ཡིན། གྲོགས་ཁྱོག་མི་འདུག་གཞན་པ་ཟ་ཡ་མང་དྲགས་ནས། ཨ་ནི་རྗེས་ཡོང་རྗེས་ལ། བཀྲ་ཤིས་བདེ་ལེགས།